ས་མོ་ས། मिर्च बोंडा། སི་པན་ཞིམ་ཆར། Oh my God. ཨ་འདི། པ་ཀོ་ར། ང་ཚོ་ཁ་ལག་ཕུ་ཤི་ཀ། ཁ་བབ། Hi everyone. ང་ཚོ་དེ་རིང་མའི་སོར་འགྲོ་དེ། ཨ་མ་ཨ་མ་གི་མོ་རེད། ཨ་ཙེ་ཨ་ཅེ་མ་དེ་ད། ཨ་ཅག་པེ་ཙི་པེ་ཙི། ཧའི་ལ། ཧའི་ལ། ཨ་ཅེ་ལུང་དུ་དེ་ད་པཱ་ལགས་དང་ཨ་ཞང་། ཕྲོན་ཊི་སིཊ་ལ་མི་གསུམ་བསྡད་ས་ཡོད་རེད། མའི་སོར་ཕོ་རམ་མོལ་སླེབས་སོང་། ཕོ་རམ་མོལ་དེ་ག་རེ་མིང་ཅེན་ཇི་བྱས་ད་ནེག་སི། ད་པཱ་ལགས་མོ་ཊ་མ་འཇོག་པར་ཀ་བྱས། ང་ཚོ་དེ་བསྡད་རེད། ཨོ་ད་ང་ཚོ་ད་རེས་ལྟད་མོ་ལྟ་ཡ་རེད། དེ་ང་ཚོ་ཀར་ཌི་ལེན་ཡིན། དེ། ཨེ་ནས་མ་བྱེད་མ། ཨ་ལ་མེ་དེ་མེ་དེ། མེ་དེ་ཚོ་ལ་ཤི་དེ། འོ་དེ། འོ། ལོ་པ་ཅོ། 와! 와, པཱ་ལགས་སི་པེ་ཤལ། ངའི་ཁ་ལག་ཞིམ་ཤོས་རེད། ཨ་མ་ང་ཚོ་ཚང་མ་བར་གར། ཝ། པི་ཛ་པི་ཛ་ལས་སོ་ལེ། ང་རང་ཚོ་དེ། ཞི་ལ་ཉིན་མོ་གནང་དགོས། Roasted chicken wings. ཤོ་མི་འདུག་ངས་སློང་ཡིན་མི་འདུག་ཡ། ཤོ་ཡག་པོ་དཔེ་དང་། མི་འདུག་ཡག་པོ་དཔེ་ཟེར་དགོས། གཉིས་སུ་མོ། ཡ་ཁ་མ་ཙ་ན་འགྲིག་ད་རེས་ཕན་ཚུན་ང་གཉིས་ཊེན་ནང་བཞིན་རེད། དེ་ཞེ་དང་། ཕན་ཚུན་ཕན་ཚུན། ཞེ་དང་ཡིན་རེད། Please send this. पूरे मॉल घुमाए गए। Bye ལ་དེ་ཞེ་ཁོ་ཚོ་ཡོད་དེ་ལ། དེ་ད་ང་ཚོ་ཊེན་ཅེན་ཇི་བྱེད། གྲྭ་པ་ཅེན་ཇི་བྱེད་དེ། ཊེན་གྲྭ་པ་དེ་ནས་དེ་ལ་སྤོས་ད་ང་ཚོ། དེ་དེ་ལ་ཨོ་པན་སི་པེ་སི། ཨ་ཙི་བའི་ལ་ཅི། བ་ཡ་ལ་སི། ཨ་པ་ཌོར་ལ་སི། དེ་དེ་ཉ་ཧ། ཀ་ར་ཀི་ཅི། པ་ལ་འུན་ཅུ་ཏེ་མེ་ཅི། ད་ང་ཚོ་མུ་བི་ལྟ་ག་འགྲོ་རེད། ང་ཚོ་མི་ལྔ་གཏོར་ཡ། དེ་ཚོ་ཕན་ཚུན་བཏང་མ་ར། ཨ་ནི་འོན་ཏེ་ཨ་མ་དང་ཨ་ནི་པད་མ་ག་རེ་བེ་བི་དང་བསྡད་རེད། ང་ཚོ་ལྟད་མོ་བལྟས་རེད། ད་མུ་བི་ཡོད་ར་ཀ་ན་ར་བལྟས་རེད། ཀ་ན་ར། དེ་སྐོར་ད་ང་ཀ་ན་ར་ཏིས་ཤེས་ཀྱི་ར་ཡ། ཕན་ཐོགས་ད་ཀ་ན་ར། མེང་གལ་འགྲོ་ནས་ང་ཏིས་ཏིས་ཤེས་ད་ཡ། ಸ್ವಲ್ಪ ಸ್ವಲ್ಪ ಗೊತ್ತು ಸರಿಯಾ. ನಾನು ಕನ್ನಡ ಮೂವಿ ಸಿಕ್ಕಿ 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 ལོག་མ་ར་མིག་ལྟ་མ་ར་སིཀི་ལོ་མིག་ལྟ་མ་ར། ནོ་ཀུ་ལ་ན་ཏ་ལོ་ར། ನೋಡ್ತೀನಿ ಓ ನೋಡ್ತೀನಿ. ಕರ್ನಾಟಕ ಮೂವಿ ನೋಡ್ತೀನಿ. ಮೂವಿ ಹೆಸರು ಏನು? ಮೂವಿ ಹೆಸರು ವಿಕ್ರಾಂತ್ ರೋಣ. ನಮರು ನಮರು. ನಮರು ಸಿಗ್ತಾರೆ. ರಿವ್ಯೂ ಕೊಡ್ತಾರೆ. Please check in. ཨོ་ངའི་ཀེམ་ར་འཕྲོག་སོང་། ད་ང་ཚོ་ཕོན་ནས་རྒྱག་དེ་ཡ། ང་ཚོ་ང་ད་ག་ལེ་རེད། ང་པ་ལ་མིག་ཤེལ་དེ་ལ་གོ་མ་རེད། ང་ཚོ་ད་རེས་3D་རེད་3D། पट्टे पट्टे कुरी। Wrong password. पट्टे पट्टे। A few moments later. ལྟད་ རྒྱབ་ཏོ་ལ་སི་པ་ཤི་ན་འཛིང་ཡ་ཞུ་འདུག་ད་དེ་བུ་ལ། ང་ཚོ་ཀ་ན་ར་ཡག་པོ་ཤེས་གོ་མ་ར་ཨ་ནི་འོ་འདི། ཡིན་ན་ཡང་སབ་ཊའི་ཊལ་འདུག་ཡ། ཨོ་སུ་ཡ། ཨ་མ་གོ། ཨོ། ཨ་སེ་གེ། ཨའིས་ཀི་རིམ་དེ་འདི་ནས་པོབ་ཀོན་དེ། ཏིས་དང་མང་ཤོས། ཏིས་དང་། དེ། ང་གི་སིང་ལ་ཁོ་རང་ཡིན་ད། First ever Tibetan settlement in India. Coined a sense of peace at the Golden Temple. It took a few minutes to spend the day. Wow. པ་ནི་པུ་རི་མི་ཁ་ཤས་ཡ་མ་འགྲོ་ངས་པ་ནི་པུ་རི་རྒྱག་རྩིས་ཟེར་འདྲ་ཡིན་ལ། ཉི་མ་དང་པོ་པ་ནི་པུ་རི་ཟེར། ཨ་ཅག་ཡིན་ད། ཀྲིས་པི་ནས་ན་པ་ཡ། ཀྲིས་པི་ལ། པུ་རི་ཡག་པོ་དེ། པུ་རི་ཕི་རེ་ཤི་ནས་ན་པ་ཡ། करीब करीब नहीं बोलना है, आवाज नहीं आता है वो। པུ་རི་ཡག་ཤོས་ཡོད་དེ་ནི། पता है, वो तो यार। ཨ་མ་ཀྲིས་པི་བེ། ཀྲིས་པི་བེ་གོ། ཀྲིས་པི་དེ་གོ་ས། Yummy, yummy. ད་ང་ཚོ་ག་འགྲོ་རེད། ནང་ཕ། ནང་ལ་འགྲོ་དགོས་ར། ནང་ལ་ཕར་ལོག་འགྲོ་དགོས་ར། Chicken kebab, chicken. Chicken thali ར། ཨོ་ཀི་མལ་ཏེ་རེ་སམ་སྟ་ལ། ཐ་ལི་ར། ཨ་ལེ། ཨོ་ད་རིང་ཁ་ལག་ཞིམ་པོ་ཞིམ་པོ་ནི་ཟ། ཞིམ་པོ་ཅིག་ཟ་དགོས་ར། པིག་ཅར་ཡོད་པའི་དོ་བ་བྱུང་མ་སོང་། པིག་ཅར་ག་འདྲ་ཞིག་ཨ། སྤེན་ག་ལ། སྤེན་ག་ཞག་དོ། མུ་བི་ཁ་ལ་སྤེན་ག་ལ་ལྷ་དེ་ཤ། ཁམ་ལས་ཐག་རོ་མྱང་ཤ་ལེ། པར་ཐ། ཀུཤ་ཀ། དེ་གེ་བི་རེད་ཤག་གེ་བི། ད་ང་ཚོ་ཁ་ལག་ཟ་ས་ཡིན། ས་ར་ཟ་ག་ལ་ཡང་ཁ་ལག་ཞིམ་པོ་ཞིག་བྱུང་སོང་། གེ་བི་དེ་ད་ལག་འོག་མར་ད། ཚར་སོང་ང་ཚོ། ཅ་ལག་ཁ་ལེ་མ་སོང་། ཨ་མ་ཞེ་དྲག་ངས་བེད། པ་ལགས་ཁྱེད་ན། ཧ། པ་ལགས་ཁྱེད་ན་ཟེར་ལ། པ་ལགས་ཨ་མ་ཇོ་ལགས་ཁྱེད་པས། ཁྱེད་མེད་ལས། ཡ་རོ་ཡི་ཏུ་ལས། ཝེ་ཝེ་ང་གོ་ཁྱུར་ཡ། ང་ཨ་མ་མཉམ་དུ་སླེབས་དུས་ག་ལོར། ང་ལ་ཞེ་དྲག་འོ་ཞིག I don't care. You don't care?